So it's a very important, the Dalai Lama always say is a bodhicitta and the practice the Buddhism. གོང་ས་མཆོག་གིས་ནམ་རྒྱུན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱ་དགོས་པ་དང་ནང་ཆོས་ཉམས་ལེན་གནང་དགོས་པར་གསུང་བཞིན་པ་དེ་ཚེ་འདི་ཀ་ཙམ་མ་ཟད་ཚེ་རབས་ནས་ཚེ་རབས་སུ་ཉམས་ལེན་བྱ་དགོས་པ་ཧ་ཅང་གལ་གནད་ཆེན་པོ་མཐོང་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། I was very surprised with his humor. Some of his humor was actually very funny and very close. I felt like very closeness to him. ང་རང་གོང་ས་མཆོག་ལ་མཇལ་བ་ཆེས་ཐོག་མ་དེ་ཡིན་པས་ཧ་ཅང་སྐལ་བ་བཟང་བོ་ཚོར་གི་ཡོད། གོང་ས་མཆོག་གི་བཀའ་ཆོས་ནི་ཧ་ཅང་གི་རྣམ་དཔྱོད་ལྡན་པ་ཟིག་སྟེ། ཁོང་གིས་གང་གསུང་ཐམས་ཅད་གཏིང་ཟབ་མོ་དང་གོ་བདེ་བོ་འདུག་པ་མ་ཟད། ཁོང་ཉིད་ཧ་ཅང་གད་མོ་སློང་རྒྱུར་ཐུགས་མཉེས་པོ་འདུག་པ་དེས་ང་ཚོ་ཕན་ཚུན་སེམས་ཐག་ཤིན་ཏུ་ཉེ་བོ་ཡོང་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ཁྱེད་རྐྱང་ཆེ་ཞིག་ད་སྐྱབས་མགོན་རིན་པོ་ཆེ་གིས་དེ་རིང་ཁྱེད་རང་ཚོ་དམ་པ་ནང་པའི་ཡུལ་གྲུ་ཁག་ནས་ཕེབས་པ་རེད། ལྷག་པར་དུ་ཝེད་ནམ་དེ་ཕལ་ཆེ་བ་དེ་ནང་པའི་ཡུལ་གྲུ་རེད། དེ་ཡིན་དུས་ག་ལ་ང་ཚོ་ནང་ཆོས་ལ་བློ་སེམས་རྩེ་གཅིག་གི་དད་པ་ཡོད་དེ་ངས་དེ་འདྲ་རེད། དེ་ཡིན་དུས་ག་ལ་དེ་རིང་ཁྱེད་རང་ཚོ་ལ་ང་རང་དུས་རྒྱུན་དུ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་སྐོར་ལ་ཉམས་ལེན་བྱེད་ཀྱི་ཡོད། དེ་ཡིན་དུས་ག་ལ་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་དང་དད་པ་ཡོད་མཁན་ཅིག་ཡིན་ན་ངེས་པར་དུ་དེ་འདྲ་གི་བྱང་ཆུབ་ཀྱི་སེམས་དང་གཞན་ཕན་དང་སྙིང་རྗེ་དང་ད་ག་ནང་བཞིན་སྟོང་ཉིད་ཀྱི་ཐོག་ལ་ངེས་པར་དུ་ཉམས་ལེན་གྱི་མཐིལ་དེ་བཟུང་བྱས་དེ་འདྲ་བྱས་འབད་བརྩོན་བྱེད་རོགས་གྱིས།